དཔེར་ན་ལམ་དེ་ཆི་འདྲ་རེད་དེ་ཟེར་ན། བཅིངས་འགྲོལ་མ་གཏོང་གོང་འདྲ་ཆ་བཞག་ན་ལམ་དེ་ནི་རྐང་ལམ་མི་ཟེར་ཏེ་རྟ་ལམ་མི་ཟེར་ལ་མ་རྟ་ཐ་ར་མི་ཐ། ད་དེང་སང་འདྲ་ཆ་བཞག་ན་དེ་ཡར་འཕེལ་རྒྱས་བཙལ་འོང་དུས་ད་དེ་ལ་སྐྱེ་འཕང་ཐ་ལི་རེ་ཡོད་རེད། ཤོག་ཁྲེ་ཐ་ལི་རེ་ཡོད་རེད། ད་དེང་སང་དཔེར་ན་འཁོར་ལོ་12བདག་པོ་ག་རི་ཐམས་ཅད་ཤར་གཏོང་ཐུབ་ལི་རེ་ཡོད་རེད་བ། ལམ་ཉེ་འགྲམ་ཧ་ཡིན་ན་གྲོང་ཚོ་ཐམས་ཅད་ཀྱི་ཧྲུའུ་ཉེ་དང་རྐང་རྗེས་ཀྱི་དེ་ནི་ཁང་པ་ལས་ཐུབ་ལི། འོ་ད་དེ་འདྲ་རེད། མི་ལ་ཡིན་ན་དེ་རེད། རང་ཡིན་ན་དེ་རེད། དེ་འདྲའི་གྲོ་ཚང་ཟ་རྒྱུ་ཆ་བཞག་ན་དེ་གའི་ཤིང་འབྲས་ལས་ན་སེམས་ཁུར་ཕོག་གི་མི་དགོས་ལི། འབྲས་གྲོ་ཚང་ཟ་སྣང་དེ་གའི་ཐད་ཀར་རྒྱ་ནག་ནས་ཡང་ཤིང་འབྲས་ཐུབ་ལི་དེ་འདྲ་རེད་ཡོད་རེད་ཧོ། དེ་གའི་དེ་འདྲ་རེད་ཡོད་རེད། རྒྱ་གར་གི་དེ་ནས་གཞུང་ལམ་དེ་ལ་བརྟེན་ནས་གཞུང་ལམ་དེ་ལ་བརྟེན་ནས་དེ་ནས་བ་ཐོག་ཅིག་སྤྲང་རྩེ་ཅིག་དེ་གའི་གི་དེ་སྒེར་སོ་སོ་ག་ད་ཁང་པ་ལས་དུས་དེ་གའི་བེད་སྤྱོད་ཐུབ་ལི་དེ་འདྲ་རེད་ཡོད་རེད་ཧོ། ཁོ་ས་ཤིང་འབྲས་ཚང་མ་ཐུབ་ལི་ད་གཙོ་བོ་གཞུང་ལམ་དེ་བཀའ་དྲིན་རེད། ཨེ་ནས་ཡང་འགྲོ་ས་ཆ་བཞག་ན་རྟ་ཐ་ར་མ་ཐ་ལ་ནས་ཡང་རྟ་བཅག་དུས་ལ་འགྲོ་དགོས་ཐ་ལ་འགྲོ་དགོས་རྟ་ཐ་ལི་མ་རེད། དེ་རྟ་ལ་གད་གད་འགྲོ་དགོས་ན་ཁ་ཁ་ནས་བིའུ་རེད། ཁ་ཁ་ནས་བུ་ཁུ་འགྲོ་དགོས་རེད་བ། ཨོ་རྟ་ལ་སྐད་དུས་དེ་འདྲ་ལམ་དོག་པོ་རེད། དེ་རྫ་ཆུ་ན་རྫ་ཆུ་གི་ལམ་འདི་ལ་གཅིག་ལ་ཆུ་ཤིང་རེད་འདུག་གཉིས་ལ་དེ་ནས་ཕར་ཚུར་གང་མ་ནས་ལམ་བདེ་མོ་ཡོད་ལ་མ་རེད། དེ་ཡིན་ཚ་དུས་ལ་རྒྱལ་དགོས་རེད། ཚུར་ཕབ་དགོས་རེད། དེ་དེ་འདྲ་རེད། ད་ད་ཧོང་དེ་འདྲ་འོ་ནི་མ་འདྲ་ལེགས་དེ་གཞུང་ལམ་ཡིན་ན་དེ་ཚད་ལྡན་དེ་འདྲ་ཅིག་རེད་འདོད་རེད། ཚད་ལྡན་གོང་མིན་ཚད་ལེགས་དེ་གཞུང་ལམ་གི་ཕན་ཐོགས། དེ་ནས་སི་ཁྲོན་ནས་ལྷ་ས་བར་དུ་ལ་དེ་ཤར་གཏོང་ཐོབ། ཚང་མ་ལས་ཀ་ཡིན་ན་གོང་མིན་ཚད་དེ་གའི་ལ་གཞུང་ལམ་ཡིན་ན་མང་པོ། དེ་ཐང་གཞུང་ལམ་དེ་ལ་བརྟེན་ནས་ཁ་དེ་གྲོང་གསེབ་ཀྱི་གྲོང་ཚོའི་གི་ཁ་ཁ་ད་ལམ་གྲོང་ཚོའི་གི་ན་ན་དེ་ན་ལམ་ད་ད་གྲོང་ཚོའི་ཆེ་ཆུང་གི་ན་ཡིན་ན་དེ་རང་བྱུང་གྲོང་ཚོ་ཡིན་ན་འདྲ། དེ་ག་ན་ཡིན་ན་ད་ལམ་ད་དྲ་བ་དེ་འདྲ་ཅིག་ཁྱབ་བསྡད། ལམ་དྲ་བ་གྲོང་པ་ཡོད་ཚ་ནས་ལམ་དྲ་བ་ཁྱབ་བསྡད་ཡོད་རེད། དེ་དེ་འདྲ་རེད་འདོད་རེད་ཁོ་མི་ཚེ་ལམ་དྲ་བ་ད་གཞུང་ལམ་ཁོ་ན་རེད་ཡོད་མ་རེད་ཁོ། ལམ་དྲ་བ་ག་ན་ཡིན་ན་གྲོང་པ་ནས་ཁྱབ་བསྡད་ཡོད་རེད། དེ་འདྲ་རེད། དེ་ལྟ་ཕན་ཐོགས་གོང་མི་ཚེ་དེ་འདྲ་ཅིག་ཡོད་ལེ་རེད།